ནི་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་གི་བརྙན་ཐུང་འདིའི་ནང་ལོགས་ལ་ངས་ཁྱེད་རང་ཚོ་ལ་ཡང་ཨ་ནི་ད་ལྟ་ངའི་སློབ་ཕྲུག་ཨ་ནི་ནོར་འཛིན་ལྷ་སྒྲོན་ལགས་ཀྱིས་ཁྱེད་རང་ཚོ་ལ་ཡང་ཨ་ནི་སྒྲུང་སྙན་པོ་ཞིག་བཤད་ཀྱི་རེད། ད་དང་པོ་ལ་སྒྲུང་ང་རང་ཚོ་མ་ཉན་གོང་ལ་ཡང་སྒྲུང་འདི་གི་ཅིག་བརྒྱུད་རིམ་མདོར་བསྡུས་ཤིག་ཞུས་པ་ར་ཡིན་ན། སྒྲུང་འདི་འདྲ་བོ་ཆ་བཞག་ན་ཨ་ནི་ཁོ་རང་ཚོའི་གི་ནང་ལས་ཀྱི་ཆ་ཤས་ཅིག་ཆགས་ཡོད་རེད། ཨ་ནི་ང་ཚོའི་གི་ད་འདས་པའི་ཟླ་བ་གསུམ་བཞི་ཅིག་ནང་ལོགས་ལ་ཡང་ཨ་ནི་ཁོ་རང་ཚོ་ལ་ཡང་སྒྲུང་གི་ཚིག་གསར་ལབ་ཡས་རེད། སྒྲུང་འདི་འདྲ་ངས་མ་བཤད། ཁོ་རང་ཚོ་ངག་ཐོག་ནས་བཤད་བཅུག་ཨ་ནི་འདི་འདྲ་ས་ད་ཅིག་ད་དེ་ནམ་རྒྱུན་ན་འཛིན་གྲྭ་ནང་ལ་བཤད་ཡོད་རེད། ད་ད་ལན་འདི་འདྲས་བཤད་མེད་ཙང་ཨ་ནི་ཨ་འདྲས་ས་སོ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 ་གི་འདི་འདྲས་བརྙན་ཐུང་བཟོས་བྱས་ཨ་ནི་ང་ལ་ཚུར་བཏང་ཤོག་ལབ་བྱས་ད་དེ་ཧ་གོ་ཅི་རེད། ད་འདིའི་ནང་ལོགས་ནས་སྒྲུང་ཧང་སང་ཡས་ཀྱི་འདི་ཡག་པོ་བཟོས་བཞག་ད་ཡིན་པ་ཡིན་ནའི་ཨ་ནི་ཁ་ཤས་ཨ་ནི་ད་ཅིག་ག་རེ་སོ་སོ་སྒེར་གྱི་དཀའ་ངལ་གྱི་ཐོག་ནས་ཨ་ནི་སྤྱི་ཚོགས་ལ་སྤྱི་ཚོགས་མ་དྲ་རྒྱ་ནང་ལ་བཀྲམ་གྱི་མེད་ཟེར་ནས་འདི་འདྲའི་ཆོག་མཆན་མ་རག་པ་དེ་འདྲ་བྱུང་སོང་། ཡང་ཁ་ཤས་ནི་ག་ལབ་དགོས་རེད། ད་དེ་འདྲ་ཟེར་མ་སྤྱི་ཚོགས་དྲ་རྒྱ་སྒང་ལ་བསྟན་ཡས་ཀྱི་ཨ་ནི་གནས་ཚད་མ་ལོན་པ་དེ་འདྲ་བྱུང་སོང་ཟེར་ནས་ཞུ་ཡས་ཡིན། ད་དང་པོ་སྒྲུང་དེ་མ་ཅིག་མ་སྟོན་སྔོན་ནས་ཨ་ནི་ཅིག་སྒྲུང་བཤད་མཁན་ཨ་ནི་ནོར་འཛིན་ལྷ་སྒྲོན་ལགས་ཀྱི་ཨ་ནི་ཅིག་ལོ་རྒྱུས་ཅིག་མདོར་བསྡུས་རེ་ཞུས་པ་རེ་ཡིན་ན། ཨ་ནི་ནོར་འཛིན་ལྷ་སྒྲོན་ལགས་མོ་རང་ཨ་ནི་སྐྱེས་ས་དེ་ཨ་ནི་ད་ལྟ་དེ་ང་རང་ཚོ་རྒྱ་གར་ལྷོ་ཕྱོགས་མོན་གྷོ་རེད་ཙང་ཨ་ནི་མོ་རང་ལོ་2་སྐབས་སུ་ལ་ཡ་ཨ་ནི་ཕ་མ་མཉམ་དུ་ཚུར་ཨ་རི་ལ་ཡ་སྤོས་བྱས་ཨ་ནི་ཀོ་ནི་ཡ་གི་ནང་ལོགས་ལ་ཡ་ཨ་ནི་རྣམ་དཔྱོད་སྐྱེད་ཚལ་ཨ་ནི་འཛིན་རིམ་བརྒྱད་པའི་ནང་ལོགས་ལ་ཡ་ཨ་ནི་མོ་རང་ཨ་ནི་ཟེར་སློབ་སྦྱོང་གནང་བཞིན་པ་རེད་ཡིན། ཡ་ཨ་ནི་ད་ང་རང་ཚོ་སྒྲུང་ཉན་དང་། ཚང་མ་ཕེབས་སོང་ངས། ད་ཁོང་ཚོ་ཚང་མ་ཕེབས་སོང་སྒུག་བཞུགས་ཤག་ཡ། བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་ང་ཚོ་ཆོས་པ་ཞིག་ཕེབས་དགོས་མ་རེད། ཨོ་མ་ཨ་ཧཱུྃ། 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 སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཁ་ཟས་སྨན་དང་འབྲེལ་བ་རིག་པ་ཡིས། འདོད་ཆགས་ཞེ་སྡང་མེད་པར་བསྟེན་གྱུར་ན། དགའ་བྱེད་མ་ལ་སྙིམ་པའི་ཕྱེ་མ་ལ། ཚ་བྱེད་མ་ལ་ལུས་ནད་འབབ་ཞེས་བྱས། ལགས་སོ། ཨ་ནི་ང་ཚོ་ད་རིང་སྒྲུང་བཤད་ཡ་དེ་ཕྱི་ལོགས་ལ་ཕེབས་དགོས་མ་རེད་པས། ཨ་ནི་ལྷན་རྒྱས་ཚང་མ་ལ་གསོལ་ཇ་ཆེ་ཙང་ནས་ཕྱི་ལོགས་ལ་ཕེབས་ཤོག་ཨ། མིག་བཙུམ་དུས་ཉི་མ་བསམ་བློ་འཁོར་ཡོང་གི། དུས་འདས་པའི་གནས་ཚུལ་མིག་མདུན་དེ་མཐོང་། ལགས། ངའི་མིང་ལ་ནོར་འཛིན་ལྷ་སྒྲོན་ཟེར་གྱི་ཡོད། ང་རྣམ་དཔྱོད་སྐྱེད་ཚལ་འཛིན་གྲྭ་བརྒྱད་པ་ནང་སློབ་སྦྱོང་བྱེད་ཀྱི་ཡོད། ཨ་ནི་ད་རིང་ལྷན་རྒྱས་ཚོ་ལ་སྒྲུང་ཅིག་ཞུ་ཡ་ཡིན། སྒྲུང་དེ་མིང་ལ་ངང་པ་གཉིས་དང་རུས་སྦལ་ཟེར་གྱི་ཡོད་རེད། སྒྲུང་དེ་ནང་ཉི་མ་ཉི་མ་ལུང་པ་གཅིག་ལ་རྫིང་བུ་ཆུང་ཆུང་དཔེ་སྙིང་རྗེ་མོ་ཅིག་ཡོད་རེད། ཨ་ནི་རྫིང་བུ་དེ་ནང་ལ་ངང་པ་གཉིས་བྱས། ཨ་ནི་རུས་སྦལ་གཅིག་བྱས་བསྡད་ཀྱི་ཡོད་རེད། ཁོང་ཚོ་གཉིས་དཔེ་འཆམ་པོ་བྱས། ཉི་མ་ཉིན་གང་རྩེད་མོ་རྩེས་བསྡད་ཡོད་རེད། ཡིན་ནའི་ལོ་ཁ་ཤས་རྗེས་ལ་ལུང་པ་འདི་ལ་གནམ་གཤིས་ཚ་བོ་བཏོན་ནས་ཨ་ནི་ཆར་པ་མ་བབས་ནས་རྫིང་བུ་དེ་ཆུང་རུ་ཆུང་རུ་འགྲོ། ཨ་ནི་ག་ཙམ་རྗེས་ལ་རྫིང་བུ་དེ་སྐམ་པ་རེད། ཨ་ནི་ཉི་མ་གཅིག་ངང་པ་གཉིས་དེ་འཛེགས་པ་ལ་སྐད་ཆ་བཤད་དུས། ད་ང་ཚོ་དེ་འདྲས་བྱུང་ན་ཡག་པོ་ཡོང་ས་མ་རེད། ད་ང་ཚོ་ས་ཆ་གཞན་པ་ཅིག་ལ་སྤོས་དགོས་དེ་འདྲའི་སྐད་ཆ་བྱུང་བ་རེད། ཡིན་ནའི་རུས་སྦལ་དེས་ངང་པ་གཉིས་སྐད་ཆ་དེ་གོ་འདུག་ཨ་ནི་རུས་སྦལ་དེ་དཔེ་སེམས་པ་སྐྱོ་བོ་རེད། ད་ང་ཚོ་ལོ་དེ་འདྲས་བྱས་ནས་ང་ཚོ་མཉམ་དུ་བསྡད་པ་རེད། ཁོང་ཚོ་འགྲོ་ན་ང་གཅིག་པོ་ལྷག་ས་རེད། དཔེ་སེམས་པ་སྐྱོ་ས་རེད་བྱས་ནས་བསམ་བློ་འཁོར་རེད། ཨ་ནི་སང་ཉིན་ཉིན་མོ་དེ་ལ་རུས་སྦལ་དེས་ངང་པ་གཉིས་ལ་སྐད་ཆ་དྲིས་པ་རེད། ང་ཁྱེད་ཚོ་གཉིས་མཉམ་དུ་འགྲོ་ན་ཡོང་གི་རེད་སྐད་ཆ་དྲིས་པ་རེད། ག་རེ་ཟེར་ན་ང་འདི་གཅིག་པོ་ལྷག་ས་རེད། ཁྱེད་རང་ཚོ་མེད་ན། ཨ་ནི་ངང་པ་གཉིས་དེ་འགྲིག་གི་རེད་ལབ་རེད། ཨ་ནི་དེའི་དགོང་དག་དེ་ལ་ངང་པ་གཉིས་ཀྱིས་རྒྱབ་ཁྱེར་ནས་རུས་སྦལ་དེ་དེ་འདྲ་བྱས་ནས་འཕུར་འགྲོ་བ་རེད། ཨ་ནི་གནམ་ལ་འཕུར་འགྲོ་དུས་སྐབས་སུ་རུས་སྦལ་དེ་མིག་གདངས་དུས། ཨ་ནི་ས་ཆ་དཔེ་མཐོ་བོ་ཅིག་ན་མཐོང་དུས་མར་ལྟ་དུས་དཔེ་ཞེད་པ་རེད། ཨ་ནི་ཨོ་ང་ཞེད་ཀྱི་འདུག་བྱས་ནས་ངུས་པ་རེད། ཨ་ནི་ངང་པ་གཉིས་དེ་རུས་སྦལ་དེ་ངུས་པ་དེ་གོ་བ་ཙང་རང་འཇགས་མར་རྫིང་བུ་དེ་ལ་མར་ཡོང་བ་རེད། ཨ་ནི་ཁྱེད་རང་འདི་འདྲའི་ངུས་ན་འདི་འདྲའི་ཅི་ཡོང་གི་མ་རེད་ད། འཆར་གཞི་ག་རེ་བཏང་བ་སྐད་ཆ་དྲིས་པ་རེད། ཨ་ནི་རུས་སྦལ་དེ་ང་ལ་འཆར་གཞི་ཅིག་ཡོད་ལབ་རེད། ཨ་ནི་འཆར་གཞི་དེ་ག་རེ་ཡིན་ལབ་ན། ཤིང་གཅིག་གིས་ང་དཀྱིལ་མ་ལ་སོ་བརྒྱབ་ནས་དམ་པོ་བྱས་ནས་སོ་བརྒྱབ་འོ། ཨ་ནི་ཁྱེད་རང་ཚོ་ཟུར་གཉིས་དེ་སོ་བརྒྱབ་ནས་ང་ཚོ་འདི་འདྲ་བྱས་ནས་འཕུར་ན་ག་འདྲ་འདུག་སྐད་ཆ་དྲིས་པ་རེད། ངང་པ་གཉིས་དེ་འདི་འཆར་གཞི་དེ་དཔེ་ཡག་པོ་འདུག་ཡིན་ན་ཡང་ཁྱེད་རང་ཁ་གདངས་ན་ཨ་ནི་ཁྱེད་རང་ཟག་ནས་མར་ཤི་གི་རེད་བྱས་ནས་ལབ་པ་རེད། ཨ་ནི་ཁྱེད་རང་སོ་དམ་པོ་བརྒྱབ་ན་ཨ་ནི་ཡག་པོ་ཡོང་གི་རེད་བྱས་ལབ་པ་རེད། ཨ་ནི་རུས་སྦལ་དེ་འོ་འདི་འགྲིག་གི་འདུག་ང་ཧ་གོ་ཡོད་ལབ་ནས། ཨ་ནི་ཁོང་ཚོ་གསུམ་དེ་འདྲ་བྱས་ནས་འཕུར་འགྲོ་བ་རེད། གནམ་ལ། ཨ་ནི་གནམ་ལ་འཕུར་འགྲོ་དུས་སྐབས་སུ་མི་བ་ལ་དེ་འདྲ་མཐོང་ནས། ཡར་ལ་ལྟ་ད་ངང་པ་གཉིས་དང་རུས་སྦལ་འཕུར་འགྲོ་གི་འདུག་སྙིང་རྗེ་ལ་ཧང་སང་རེད་དེ་འདྲ་ལབ་པ་རེད། རུས་སྦལ་དེ་དེ་འདྲ་གོ་དུས་དཔེ་དགའ་པོ་བྱུང་། ཨ་ནི་རྩྭ་ཐང་འདི་རྩྭ་ཐང་སྒང་ལ་འཕུར་དུས་སྐབས་སུ་ལུག་རྫི་དང་བ་ཕྱུགས་ལྟ་མཁན་དེ་འདྲ་མཐོང་དུས། ཡར་ལྟ་ད་ངང་པ་གཉིས་དང་རུས་སྦལ་འཕུར་འགྲོ་གི་འདུག་ངང་པ་གཉིས་དེ་འཆར་གཞི་དཔེ་ཡག་པོ་བཏིང་འདུག་ཨ་དེ་འདྲའི་སྐད་ཆ་ལབ་པ་རེད། ཨ་ནི་རུས་སྦལ་འདིའི་སྐད་ཆ་དེ་གོ་དུས་བསམ་བློ་འཁོར་བ་རེད། ཨོ་འཆར་གཞི་བཏིང་མཁན་དེ་ང་ཡིན། ངང་པ་གཉིས་ཅི་བཏིང་ཡོད་མ་རེད། ཨ་ནི་དེ་འདྲས་མ་ལབ་ན་ཁོང་ཚོ་ཅི་ཧ་གོ་མ་རེད། ཨ་ནི་ཁ་གདངས་ནས་སྐད་ཆ་དེ་སྐད་རྒྱབ་པ་རེད། འཆར་གཞི་གཙོ་བོ་བཏིང་མཁན་དེ་ང་ཡིན། ངང་པ་གཉིས་ཅི་བཏིང་ཡོད་མ་རེད། དེ་འདྲའི་སྐད་རྒྱབ་པ་རེད། ཨ་ནི་སྐད་རྒྱབ་དུས་སྐབས་སུ་ཤིང་དེ་རུས་སྦལ་དེ་མར་ས་ལ་ལྷུང་བ་རེད། ཨ་ནི་ས་ལ་མར་ཟག་དུས་སྐབས་སུ་ད་ང་ངང་པ་གཉིས་དེ་སྐད་ཆ་མ་ཉན་པ་ཙང་ད་ང་དེ་འདྲའི་ཟག་པ་རེད། ད་ང་ས་འཇམ་པོ་གཅིག་ལ་ཟག་པ་ཤོག་སྨོན་ལམ་བརྒྱབ་པ་རེད། ཨ་ནི་ཡིན་ནའི་ས་དེ་མཐོ་པོ་ནས་མར་ཟག་པ་ཙང་རུས་སྦལ་དེ་ཤི་བ་རེད། ཨ་ནི་སྒྲུང་གི་ནང་དོན་གཙོ་བོ་དེ་རུས་སྦལ་དེ་ངང་པ་གཉིས་ལ་སྐད་ཆ་མ་ཉན་པ་ཙང་དེ་བྱས་ནས་རུས་སྦལ་དེ་ཤི་བ་རེད། དེ་འདྲ་བོ་ནང་བཞིན་མི་ཁྱེད་རང་རྒན་ལགས་དང་ཕ་མ་ལ་ཁ་ལ་མ་ཉན་ན་ཨ་ནི་སོ་སོ་བཀྲ་མ་ཤིས་པ་དང་ཡག་པོ་ཡོང་གི་མ་རེད་བྱས་ནས་དེ་འདྲའི་སྒྲུང་དེ་འདྲའི་ཞིག་ཡོད་རེད། ཨ་ནི་ད་རིང་འདི་སྒྲུང་དེ་འདྲའི་མཚམས་བཞག་ཡིན། ཨ་ནི་རྗེས་སུ་མཇལ་ཡོང་། ཐུགས་རྗེ་གནང་། བླུན་པོ་མཁས་པའི་ངག་མི་ཉན། དེ་ལས་ཉེས་སྐྱོན་འོས་པ་ཐོབ། ངང་པའི་ངག་བཞིན་མ་ཉན་པས། རུས་སྦལ་ཁ་ལས་ལྷུང་ཞེས་གྲགས། གསལ་པོ་མཐོང་གི། ཕྱིན་ཚར་བའི་ལམ་དང་ཉམས་མྱོང་འདི་ག་རང་འཇགས་ཡོང་གི། ལྷ་ས་ཕར་འོང་ནས་ཆོས་གྲོང་ས། འགྲོ་བའི་ལམ་ཀ་མི་མཐོང་དང་ཁྲོམ་མཐོང་ས། གཞོན་ནུའི་ལམ་ཀ་རྒྱ་ཆེ་སྟེ། དེ་གོང་གང་གི་ལས་བུའི་བདག་ཆེ་སྟེ། རང་མོ་ཆེ་གི་མདུན་དེ་ཆ་ཆེ་སྟེ།